ང་མ་ཤི་བ་ལེ་ཏྲོ། བ་ང་མ་ཤི་བ་ལེ། བ་ང་མ་ཤི་ལེ་ཏྲོ་བ་ལེ། རྟགས་འཇུག་དྲུག་གི། རྟགས་འཇུག་དྲུག་གི་ལི། ལི་ཤི། རྟགས་མཚམས་དྲུག་གི་ལི་ཤི་ན། རྟགས་མཚམས་དྲུག་གི། རྟགས་མཚམས་དྲུག་གི་ལི་ཤི་ན་འགའ། ཟེར་བའི་ཁ་དཔེ་བཞིན། ཁོང་དག་གིས་ཀྱང་། རང་གི་ཚེ་སྲོག་མེ་ལ་བསྒོས་ནས་དཔའ་རྟགས་བསྟན་པ་མ་ཟད། བུ་རབས་ཀྱི་རང་གཤིས་བཟུང་ཞིང་མི་རབས་ཀྱི་ལ་རྒྱ་བཟུང་བ་ཞིག་ཀྱང་རེད། ཕྱི་ལོ་2011་ལོའི་ལོ་མཇུག་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་ནང་ལ་ཕེབས་དུས། གསར་འགོད་པའི་དྲི་བར་ལན་གནང་སྐབས། བོད་ནང་གི་མེ་སྲེག་ལས་འགུལ་འདི་ནི་ཆོས་དང་ཆབ་སྲིད་རིག་གཞུང་གི་ལྟ་གྲུབ་ཀྱི་རྣམ་གཞག་གསུམ་གྱི་སྟེང་ལྟ་དགོས། ལྟ་དགོས་གསུངས་འདུག་ལྟ་དགོས་གསུངས་འདུག་པ་ནི། བོད་ནང་གི་མེ་སྲེག་ལས་འགུལ་འདི་ནི་ཆོས་དང་ཆབ་སྲིད་རིག་གཞུང་གི་ལྟ་གྲུབ་ཀྱི་རྣམ་གཞག་གསུམ་གྱི་སྟེང་ལྟ་དགོས་གསུངས་འདུག་པ་ནི། མེ་སྲེག་ལས་འགུལ་འདི་ལ་གཏིང་ཟབ་པོའི་སྒོ་ནས་ལྟ་སྟངས་ཤིག་རེད་ཅེས་བཤད་པ་ཡིན། ཡིན་ན་ཡང་སྐབས་དེར་གསར་འགོད་པ་ཞིག་གིས་གཞན་ལ་དྲི་བ་འགོད་པ་དང་ཆབས་ཅིག་མེ་སྲེག་ལས་འགུལ་འདི་ལ་འགྲེལ་བརྗོད་དཀའ་མོ་བརྒྱབ་ན་ཡག་པོ་མི་འདུག་ཅེས་ཤོད་འཕྲོས་སུ་གླེང་སོང་བ་མ་ཟད། བགྲོ་གླེང་བ་གཞན་ཞིག་གིས་འཚེ་མེད་ཞི་བ་ཡིན་ཡིན་ལ། འདིར་འཚེ་མེད་ཞི་བ་ཡིན་རབས་ཤིག་ཡང་ཡང་བཤད་ན་དགོས་པ་མི་འདུག་དཔེར་ན། རྒྱ་ནག་གིས་གང་སར་ཀྲུང་གོ་བོད་ལྗོངས་ཟེར་བ་སོགས་བསྒྱུར་བ་དང་འདྲ་སེ་འདུག་ཅེས་བཤད་སོང་། ཡིན་ན་ཡང་། ངས་བལྟས་ན། མེ་སྲེག་ལས་འགུལ་འདི་ནི་གཏིང་ཟབ་པའི་རིག་གཞུང་ཞིག་གི་ནུས་སྟོབས་དང་ཟབ་ཅིང་བརླིང་པའི་རྒྱུ་མཚན་སྣ་ཚོགས་པ་ཞིག་གི་རྐྱེན་ངེས་པར་ཡོད་པ་ལས་བྱུང་བ་ཉིད་དུ་ངེས་ན། མཁས་བླུན་ཀུན་གྱིས་ཁོང་དུ་ ཆུད་པའི་འགྲེལ་བཤད་ཅིག་ནི་ནམ་ཡང་རྒྱག་ཐབས་བྲལ་བ་ལྟ་བུ་ཞིག་ཏུ་མངོན། ལྔ་པ། བོད་དང་རྒྱལ་བ་རིན་པོ་ཆེའི་བར་གྱི་འབྲེལ་བ་ནི་སྨྲ་བསམ་བརྗོད་མེད་ཅིག་རེད་དམ། སྐབས་དེར་འཛམ་གླིང་མཐོ་སློབ་ཀྱི་དགེ་རྒན་ལྷ་ལུང་རྒྱལ་གྱིས་རྒྱལ་རབས་ལོ་རྒྱུས་ལ་བལྟས་ན། བོད་ནི་དྲག་རྒོལ་བྱེད་མི་ཐུབ་པའི་མི་རབས་ཤིག་མ་རེད། དགའ་ལྡན་ཕོ་བྲང་གིས་ཡང་ཡར་སྔོན། དགའ་ལྡན་ཕོ་བྲང་གིས་ཡར་སྔོན་ཞིག་བར་དུ་དྲག་རྒོལ་ཤ་སྟག་བྱས་ནས་ཡོང་བ་རེད། ཧ་ཅང་གཏུམ་དྲག་ཆེ་བའི་མི་རིགས་ཤིག་རེད། ཡིན་ན་ཡང་། དེང་སང་ཁུ་སིམ་མེ་ཁུ་སིམ་སིམ་རེད། འབོད་རེས་དང་བཅས་རང་ལུས་མེར་བསྲེགས་ནས་ཕེབས་འགྲོ་བ་འདི་ཅི་རེད། ངས་བལྟས་ན་འདི་ལ་ལྗིད་ཁོག་ཚ་བོ་གཉིས་ཡོད་པ་རེད། གཅིག་ནི་རྒྱ་ནག་གི་ཡ་ང་སྙིང་རྗེ་བྲལ་བའི་གདུག་རྩུབ་དེ་རེད། གཉིས་ནི་རྒྱལ་བ་རིན་པོ་ཆེས་ནམ་དུ་ཡང་འཚེ་བའི་ལས་འགུལ་ལ་རྒྱབ་སྐྱོར་མེད་ཅེས་བཀའ་གནང་བས་ དཀར་ལེབ་ལྗིད་ཁོག་ཚ་བོ་དེ་རེད། གནོན་ཤུགས་དེ་གཉིས་ཀྱིས་ཕྱོགས་གཉིས་ནས་ལྗིད་ཤུགས་ཀྱིས་མནན་ཡོང་དུས། བོད་མི་ཚོ་གདམ་ཁ་འདི་ལས་མེད་སོང་བ་རེད། གནོན་ཤུགས་དེ་གཉིས་ཀྱིས་ཕྱོགས་གཉིས་ནས་ལྗིད་ཤུགས་ཀྱིས་མནན་ཡོང་དུས། བོད་མི་ཚོ་གདམ་ཁ་འདི་ལས་མེད་སོང་བ་རེད། བོད་མི་ཚོས་ཕྱི་དབུགས་ཆད་ཅིང་ནང་དབུགས་ཆད་ལ་ཉེ་བའི་སྐབས་སུའང་རྒྱལ་བ་རིན་པོ་ཆེ་ཞེས་སྐད་ཤུགས་ཀྱིས་འབོད་ཀྱི་ཡོད་པ་རེད། བོད་མི་ཚོ་ལ་རྒྱལ་བ་རིན་པོ་ཆེ་ལས་ཅི་ཡང་དགོས་པ་མ་རེད། རྒྱལ་བ་རིན་པོ་ཆེ་དང་བོད་མིའི་བར་གྱི་འབྲེལ་བ་དེ་ནི་སྨྲ་བསམ་བརྗོད་མེད་ཅིག་རེད་ཅེས་ནན་བརྗོད་བྱས་སོང་། དངོས་གནས་བོད་ནང་གི་བོད་མི་ཚོས་རང་སྲོག་མེ་ལ་སྒྲོན་དུས་ཀྱང་། སེན་འབྲས་ཙམ་གྱི་འཚེ་བ་རེའང་བྱེད་ཕོད་ཀྱི་མེད་པ་དེ་ནི། བོད་པ་ཚང་མ་བྱང་ཆུབ་སེམས་དཔའ་ཤ་སྟག་ཡིན་སོང་བ་གཏན་ནས་མིན་པར། བོད་དང་རྒྱལ་བ་རིན་པོ་ཆེའི་བར་གྱི་འབྲེལ་བ་ནི་སྨྲ་བསམ་བརྗོད་མེད་ཅིག་ཡིན་ཞིང་། རྒྱལ་བ་རིན་པོ་ཆེའི་ཆེད་དུ་བོད་མི་ཚོས་ཚེ་སྲོག་གཏོང་ཕོད་པ་མ་ཟད། རྒྱལ་བ་རིན་པོ་ཆེའི་བཀའ་སློབ་ནན་མོ་རེའི་ཆེད་དུའང་ཚེ་སྲོག་གཏོང་ཕོད་ཅིང་། བོད་མི་ཚོས་ཚེ་སྲོག་འདོར་བའི་སྙིང་སྟོབས་ཡོད་ན། རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་བའི་སྤོབས་པ་མེད་པ་དེ་རེད། དེ་མ་གཏོགས་བོད་པ་དེ་དག་གིས་མ་མཐའ་ཡང་རྒྱ་མི་རེ་སྐེ་བྲེགས་ནས། རྒྱ་མི་རེ་སྐེ་བྲེགས་ཀྱི། རྒྱ་མི་རེ་སྐེ་བྲེགས་ཀྱི་ཆེད་ལོས་ཡོད། ཡིན་ན་ཡང་། རྒྱལ་བ་རིན་པོ་ཆེས་སྔ་ཕྱི་བར་གསུམ་དུ་འཚེ་བའི་ལས་ཀ་བྱེད་མི་རུང་བའི་བཀའ་སློབ་ནན་ཏན་གྱིས་ཕེབས་པ་དེའི་རྐྱེན་གྱིས། བོད་མི་ཚོས་ཚེ་སྲོག་གཏོང་དུས་ཀྱང་འཚེ་བ་བྱེད་ཕོད་ཀྱི་མེད་ཅིང་། དེ་ཡང་མཐར་ཐུག་ན་རྒྱལ་བ་རིན་པོ་ཆེའི་བཀའ་དང་འགལ་ཕོད་ཀྱི་མེད་པ་ཙམ་ལས། དམྱལ་བར་སྐྱེ་མདོག་གི་སྐྲག་སྣང་གིས་ནི་གཏན་ནས་མིན་ནོ། དྲུག་པ། དོན་དངོས་ཀྱི་ལག་དམར་གདུག་པ་ཅན་སུ་ཡིན་ནམ། ད་ལྟའི་བར་དུ་བོད་ནང་ནས་བོད་དོན་དུ་གྲོངས་སོང་བའི་བོད་མི་ས་ཡ་གཅིག་དང་འབུམ་ཁ་ཤས་ཀྱི་གྲངས་ཀ་ཞིག་འགྲོ་གི་ཡོད་པ་རེད། དོན་དངོས་སུ་དེ་ཚང་མ་སུ་ཞིག་གི་ཆེད་དུ་དགྲ་ཡི་མཚོན་འོག་ལ་འཛུལ་བ་རེད། ང་ཚོའི་ཆེད་དུ་རྒྱལ་ཁབ་མེད་པའི་མི་རབས་རྗེས་མ་ང་ཚོའི་ཆེད་དུ་འཛུལ་བ་རེད། དེ་བཞིན་ཁ་སང་ཁེ་ཉིན་མེ་ནང་ལ་འཛུལ་བའི་དཔའ་བོ་དཔའ་མོ་ཚོའང་རྒྱལ་ཁབ་མེད་པའི་ང་ཚོའི་ཆེད་དུ་འཛུལ་བ་རེད། དེའི་ཕྱིར་དོན་དངོས་ཀྱི་ལག་དམར་ནི་ང་ཚོ་ཉིད་ལས་སུ་གང་ཡང་མ་རེད། དེའི་ཕྱིར། དངོས་གནས་ང་ཚོ་ནི་མི་ཡུལ་གྱི་སྡིག་རྒན་འཇིགས་སུ་རུང་བ་ཤ་སྟག་རེད། འཇིགས་སུ་རུང་བ་ཤ་སྟག་རེད་ཨང་སྙམ་ནས། ང་རང་ཉིད་ལའང་སྐྲག་སྣང་ཞིག་སྐྱེ་གི་འདུག་ཡིན་ན་ཡང་། བོད་ནང་གི་མེ་ལྕེ་དེ་དག་མུ་མཐུད་ནས་འབར་དགོས་པ་མ་ཟད། རྣམ་གྲངས་ཅན་དང་ ངར་ཤུགས་ལྡན་པའི་སྒོ་ནས་འབར་དགོས་པར་འདོད། ཡིན་ན་ཡང་། བདག་གིས་བོད་ནང་གི་མེ་ལྕེ་མུ་མཐུད་ནས་འབར་དགོས་པར་གླེང་བ་དང་། དར་དམར་འཕྱར་མཁན་དག་གིས་བོད་ནང་གི་མེ་ལྕེ་ལ་འགོག་རྒོལ་བརྩམས་པ། འགོག་རྒོལ་བརྩམས་པ་དག་ལས་གང་ཞིག་ལ་དམར་ཞེན་བྲིས་པའང་འཇིག་རྟེན་གྱི་མཐོང་ཚུལ་ཡིན་པ་མ་ཟད། དོན་དངོས་སུ་བོད་མིའི་ཚེ་སྲོག་ལ་བརྩེ་སེམས་ཀྱི་མེ་ལྕེ་མཆེད་མཁན་དག་ནི། གངས་སེང་དར་ཆ་འཕྱར་མཁན་ཚོ་ལས། སྐར་ལྔའི་དར་དམར་འཕྱར་མཁན་ཚོ་གཏན་ནས་ཡིན་མི་སྲིད་ལ། དོན་དངོས་ཀྱི་ལག་དམར་གདུག་པ་ཅན་དག་ཀྱང་དར་དམར་འཕྱར་མཁན་ཚོ་ལས། དར་དམར་གསོད་མཁན་ཚོ་གཏན་ནས་ཡིན་མི་སྲིད། ཕྱི་ལོ་2012ཟླ་3པའི་ཚེས་3ཉིན། ཡོང་ཁུངས་བོད་ཀྱི་དུས་བབ་དྲ་བ། མཇུག་གཏམ། མཁས་དབང་དགེ་འདུན་ཆོས་འཕེལ་གྱིས་ད་ལྟ་བོད་ཀྱི་མི་ཡིས་བྲིས་པའི་ལོ་རྒྱུས་ཀུན་ལ་བལྟས་ཀྱང་། ལྷ་སའི་གྲོང་ན་བུད་མེད་རྣམས་དཔའ་ལྡན་ཁྲོ་བོ་དང་སྤང་ཕྲུག་ཟུར་གསུམ་ཞིག་གྱོན། སྐྱེས་པ་རྣམས་ཀྱིས་པགས་ཞྭ་ལེབ་བཞི་ཡོད་པ་ཞིག་གྱོན་སོགས་བྲིས་པ་སྲིད་མཐའ་ཙམ་ཡིན་ལ། ད་ནི་ལོ་500ལྷག་སོང་རྗེས། ད་ལྟའི་སྲོལ་ལུགས་འདི་ཀུན་ཀྱང་མི་རྒྱུ་རྣམས་ལ་ཤིན་ཏུ་ལྐོག་གྱུར་དུ་སོང་སྟེ། ཡུལ་ཁམས་གཞན་གྱི་མི་ཡི་ངག་སྒྲོས་རྙེད་པ་རྣམས་བསམ་ནས་རགས་ཙམ་ཞིག་ལས། བཅོས་མི་ཐུབ་པ། བཅོས་མི་ཐུབ་པ་སོགས་ཡིན་ནོ་ཞེས་གསུངས་པ་ལྟར། དེང་གི་བོད་ཀྱི་སྲིད་འབྱོར་རིག་གསུམ་གྱི་གནས་བབ་ཆེས་ཛ་དྲག་ཏུ་ཡོད་པའི་སྐབས་འདིར། བོད་ཕྱི་ནང་གཉིས་ཀར་ཉི་མ་རེ་རེར་གནས་ཚུལ་ཅི་ཞིག་འབྱུང་གིན་པ་ཡོད་ཚད། ཕྱི་རབས་པའི་ལོ་རྒྱུས་ཤེས་པའི་ལྗིད་ཁོག་ཆེ་བའི་མི་ཚིག་འདིས་དགག་གཞིར། ཡིད་འཇོག་བྱེད་རྒྱུ་ཤིན་ཏུ་གལ་འགངས་ཆེ་བའི་གནས་སུ་བལྟས་ཏེ། ད་ལམ་འདི་ག་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་ཟུང་གིས་ལས་ཀ་འདི་དང་དུ་བླངས་ནས། བོད་ཡིག་ནང་དུ་ཡོད་པའི་རང་རེའི་བོད་ཕྱི་ནང་གཉིས་ཀྱི་ཆབ་སྲིད་ཀྱི་གནས་བབ་གཙོ་བོ་བརྗོད་གཞིར་གྱུར་བའི་གནས་ཚུལ་ཧ་ཅང་མང་པོ་ཞིག་དེབ་རྒན་གསུམ་གྱི་གཟུགས་སུ་བཞེངས་སྐྲུན་བྱས་པ་འདི་བཞིན་ལགས་མོད། དེ་ལས་ཀྱང་གལ་ཆེ་བ་ནི། མི་རབས་གཞན་གྱིས་དེང་གི་བོད་ལ་ངོས་འཛིན་ག་འདྲ་བྱེད་ཀྱི་ཡོད་མེད་སོགས། སྐད་ཡིག་གཞན་དང་གཞན་དུ་བོད་ཕྱི་ནང་གཉིས་ཀྱི་གནས་ཚུལ་སྐོར་ལ་འགྲེལ་བཤད་ཇི་ལྟར་རྒྱག་གི་ཡོད་པ་དག་ད་ལྟ་དང་མ་འོངས་པ་གཉིས་ཀར་ཤིན་ཏུ་མཁོ་གལ་ཆེ་ནའང་། སྐད་ཡིག་གཞན་གཅིག་ཀྱང་མི་ཤེས་པའི་གུས་ཅག་གིས་ལས་ཀ་འདི་དང་། གུས་ཅག་གིས་ལག་ལེན་བྱེད་ཐབས་བྲལ་ཏེ། དབྱིན་ཡིག་ནང་རྩོམ་པ་པོ་དང་། ཉམས་ཞིབ་པ་ བུ་ཆུང་བསོད་ནམས་ལགས་དང་། རྒྱ་ཡིག་ནང་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་འགན་འཛིན་དང་གསར་འགོད་པ་མགོན་འབུམ་གཉིས་ལ་འདི་ནས་རེ་འདུན་བཏོན་པ་ལྟར། ཁོང་རྣམ་པ་གཉིས་ཀྱིས་དགའ་བཞིན་སྤྲོ་བཞིན་ལྷག་བསམ་རྣམ་དག་གིས་བགྱི་བ་འདི་དང་དུ་བླངས་ཏེ། སྔ་དགོང་དང་གཟའ་ཉི་མ་སོགས་ཁོམ་སྐབས་ནམ་ཡོད་ལ་གནས་ཚུལ་འཚོལ་བསྡུ་དང་ཡིག་སྒྱུར། དེ་བཞིན་མཐའ་མའི་དེབ་གཟུགས་བཅས་ཀྱི་འགན་ཁུར་གཙང་ལེན་གནང་བར་གུས་ཕྱག་གིས་ཐུགས་རྗེ་བླ་མེད་དུ་ཆེ་ཞུ་རྒྱུ་དང་། གཞན་ཡང་ལས་ཀ་འདིའི་མགོ་མཇུག་བར་གསུམ་དུ་རོགས་རམ་དང་རྒྱབ་སྐྱོར་གནང་མཁན་ཧ་ཅང་མང་པོ་ཞིག་ཡོད་པ་ཚང་མ་རེ་རེ་ནས་སྨོས་མ་དགོས་པར་ཐུགས་རྗེ་ཆེ་ཞུ། མཐར། བོད་ཀྱི་ཆོས་སྲིད་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་ཟབ་མོ་ཡོངས་སུ་རྫོགས་པ་དང་། བོད་གཞིས་བྱེས་མཉམ་འཛོམས་ཀྱི་སྐལ་བཟང་གི་ཉི་མ་མྱུར་དུ་ཤར་བའི་སྨོན་འདུན་གྲངས་མེད་དང་བཅས། བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་ཟུང་གིས་ཕྱི་ལོ་2013་ཟླ་དང་པོའི་ཚེས་25་ལ། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས། བརྗོད་བྱ། རང་ལུས་མེར་སྲེག་མཁན་གྱི་ལོ་རྒྱུས། བོད་ནང་གི་གནས་ཚུལ་གཞན་དག་བོད་ཕྱི་ནས་སྤེལ་བའི་ལས་འགུལ་ཁག་བོད་མིའི་སྒྲིག་འཛུགས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤེལ་བའི་བསྒྲགས་གཏམ་ཁག་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་ཚོགས་སྡེ་ཁག་གིས་བོད་དོན་སྤེལ་བའི་གཏམ་བཤད་དང་བསྒྲགས་གཏམ་ཁག་བོད་དོན་དང་འབྲེལ་བའི་རྩོམ་ཡིག་ཁག་བཅས་ལས་གྲུབ་པ་ཞིག་ཡིན། བསྡུ་སྒྲིག་བྱེད་པོ་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་བློ་བཟང་ཡེ་ཤེས་དང་། ཀ་ཉག་ཚེ་རིང་། པར་ཐེངས། ཕྱི་ལོ་2012་ལོར་པར་གཞི་དང་པོ་བསྒྲིགས། པར་གྲངས་ལྡེབ་500། དཔེ་སྐྲུན་བྱ་ཡུལ། ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་ཁང་། དཔེ་འགྲེམ་མཁན། འགྲེམ་སྤེལ་མཁན། ཕ་ཡུལ། ཀིརྟི་བྱེས་པ་གྲྭ་ཚང་གི་འགྲེམ་སྤེལ་སྡེ་ཚན། ཕ་ཡུལ། ཀིརྟི་བྱེས་པ་གྲྭ་ཚང་གི་དེབ་གཅིག་འདོན་ཐེངས་133་པ། སླར་ཡང་རྣམ་པ་ཚོ་ཚང་མ་ལ་སྐུ་ཁམས་བཟང་ཞུ་ཡོད། དེ་དང་ཆབས་ཅིག་ད་རང་ལུས་མེར་སྲེག་དང་། སླར་ཡང་རྣམ་པ་ཚོ་ཚང་མ་ལ་སྐུ་ཁམས་བཟང་ཞུ་ཡོད། དེ་དང་ཆབས་ཅིག་ད་རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་གཉིས་པ་དེ་ཆ་ཚང་ཀློག་འདོན་ཞུ་ཐུབ་པ་དེ་དཔེ་མ་སྲིད་པ་སྐལ་བ་བཟང་པོ་བྱུང་། དེ་ནས་ང་རང་ཚོ་ད་དེ་ནས་རྒན་དུས་རབས་གསར་པ་ལ་སྐུ་ངལ་འཛེམས་མེད་ཀྱིས་དེ་ལ་ཨ་ནི་སྒྲ་སྒམ་དུ་སོ་སོའི་གནང་དགོས་རེད། ཨ་ནི་རྣམ་པ་ཚོ་ཡིན་ན་ལས་སྐུ་ངལ་འཛེམས་མེད་ཀྱིས་ད་ཉན་ཡོད་རེད། མང་པོ་ཅིག་གིས་ཆ་ཚང་གསན་ཡོད་རེད། ཨ་ནི་མང་པོ་ཅིག་ག་ལ་གང་འཚམ་གསན་ཡོད་རེད། ང་རང་ཡིན་ན་ལས་ཆ་ཚང་ཅིག་ཡིག་འབྲུ་རེ་རེ་བྱས་ནས་མར་ཀློག་འདོན་ཞུས་པས། ད་འདི་དགེ་རྩ་ཇི་སྙེད་ཅིག་བསགས་པ་འདི་ང་རང་ཚོའི་ཚོགས་པ་འདི་ལ་ཆོས་གླིང་སྤྲུལ་སྐུ་རིན་པོ་ཆེ་དབུས་པའི་སྐྱེས་ཆེན་དམ་པ་མང་པོ་ཡོད་རེད། རྣམ་པ་ཚོས་བསྔོ་བ་སྨོན་ལམ་མཛད་རོགས་གནང་ཞུ་གི་ཡོད། སྐྱབས་མགོན་ཡིད་བཞིན་ནོར་བུ་བོད་ལ་གདན་འདྲེན་ཞུ་ཐུབ་ཡ་དང་། བོད་མིའི་བདེན་མཐའ་གསལ་ཡ། བོད་གཞིས་བྱེས་མཉམ་དུ་འཛོམས་ཡ། གཞིས་ལུས་བོད་མི་རྣམ་པས་སྐྱབས་མགོན་ཡིད་བཞིན་ནོར་བུའི་ཞལ་མཇལ་གསུང་ཐོས་ཡོང་ཡ་ལ་སོགས་པ་ད་སེམས་ཅན་བདེ་བའི་དོན་དུ་ཐུགས་སྨོན་གནང་རོགས་གནང་ཟེར་ནས་བཤད་དགོས་ཞུ་གི་ཡོད། དེ་དང་ཆབས་ཅིག་དེ་ནས་ང་ཚོས་ནམ་རྒྱུན་ཨ་ནེ་དེབ་མར་མཇུག་ནས་རྫོགས་འགྲོ་དུས་མགོ་ནས་མར་ ཅུང་ཟད་ཅིག་ཀློག་ཡག་གི་ལམ་ལུགས་སྲོལ་དེ་འདྲ་ཡོད་པ་ཤེས་སོང་། དེ་ལྟར་ཞུ་ཆོག་ཞུ། རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས། རང་ལུས་མེ་སྲེག་མཁན་གྱི་ལོ་རྒྱུས། བོད་ནང་གི་གནས་ཚུལ་གཞན་དག་བོད་མིའི་ལས་འགུལ་དང་བསྒྲགས་གཏམ། བོད་དོན་རྒྱབ་སྐྱོར་གྱི་གནས་ཚུལ། བོད་དོན་གྱི་རྩོམ་ཡིག་དེབ་གཉིས་པ། ཕྱི་ལོ་2012། འཕགས་ཡུལ་ཀིརྟི་བྱེས་པ་གྲྭ་ཚང་གིས་འགྲེམས་སྤེལ་བྱས། སྔོན་གླེང་། ཕྱི་ལོ་1935་ལོར། རྒྱ་དམར་གྱིས་བོད་ལ་བཙན་འཛུལ་གྱི་འགོ་ཚུགས་ཤིང་། ཕྱི་ལོ་1959་ལོར་དངོས་སུ་དབང་བསྒྱུར་བཙན་བཟུང་བྱས་པ་ནས་བཟུང་། དམངས་གཙོ་བཅོས་བསྒྱུར་དང་། ཧུན་ཁྲི་རིག་གནས་གསར་བརྗེ། རྒྱལ་གཅེས་ཆོས་གཅེས། ཁྲིམས་ལུགས་སློབ་གསོ་ལས་འགུལ་ཟེར་བ་སོགས་ཀྱི་གཏིང་ནག་པའི་དྲག་ཆར་རླུང་འཚུབ་ལྟ་བུ་སྲིད་བྱུས་རྒྱུན་མ་ཆད་པའི་ཁྲོད་དུ། ད་བར་བོད་མི་ས་ཡ་གཅིག་ལྷག་གིས་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་ངོ་བོ་གྱུར་པའི་ཐུན་མིན་གྱི་ཆོས་དང་རིག་གཞུང་། དེ་བཞིན་ལོ་ངོ་སྟོང་ཕྲག་འགའི་རིང་ནས་བོད་མི་རིགས་ཀྱི་འཚོ་གཞེས་སུ་གྱུར་པའི་མཐོ་སྒང་གི་ས་གཞི་འདིའི་ཆེས་གཅེས་པའི་ལུས་སྲོག་ལོངས་སྤྱོད་དང་བཅས་པ་ཕངས་མེད་དུ་བཏང་གནང་མཛད་པའི་ལོ་རྒྱུས་ཤིན་ཏུ་རིང་ལ། ལྷག་པར་དུ་ཕྱི་ལོ་1998་ལོར་རྒྱ་གར་གྱི་རྒྱལ་ས་ལྡི་ལིར་དཔའ་བོ་ཐུབ་བསྟན་དངོས་གྲུབ་ཀྱི་སྐུ་ལུས་མེ་སྲེག་གི་ལམ་ནས་ཞུ་སྒོར་གྱི་རང་སྲོག་གཏོང་གནང་མཛད་པ་ནི། ཉེ་བའི་བོད་ཀྱི་ལོ་རྒྱུས་ནང་བྱུང་བའི་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་རང་ལུས་ཞུགས་འབུལ་གྱི་ལས་འགུལ་གནང་བ་ཆེས་ཐོག་མ་དེ་ཡིན་ལ། འདི་ནི་བོད་དོན་འཐབ་རྩོད་ཀྱི་མཐོ་རླབས་གསར་པ་ཞིག་གི་མཚོན་རྟགས་ཀྱང་ཡིན།